དེ་ངས་དེ་རྒྱུན་རིང་པོ་ཅིག་ཡང་ང་བི་ཌི་ཡོ་འགྲོ་གི་ཨབ་ལོཌ་འགྲོ་བྱས་ར་མ་ས། ང་དེ་ལྡི་ལི་ཅིག་སྤྲོད་པ་ཅིག་ལས་ཀ་དེ་ཅིག་གལ་ཆེན་པོ་ཞིག་འདུག་འོ་བྱས་ནས་ང་དང་ངའི་དགའ་རོགས་ཀྱི་པཱ་ལགས་ང་ཚོ་གཉིས་ལྡི་ལི་སྤྲོད་པ། ཨ་ནི་ད་ཚུར་སླེབས་ནས་ཡ་འགྲོ་གི་ཡོད་དོ། ཕ་གིར་ཡང་ལྡི་ལི་གནམ་གཤིས་དཔེ་ཚ་བོ་འདུག་ཨ་ཡ། ཨ་ནི་མཉམ་དུ་གཅིག་ལ་ག་ལ་ད་ཕྱི་ལོགས་ལ་འགྲོ་བ་ཚད་པ་ཚ་བོ་བྱས། ཨ་ནི་ཡང་ནང་ལོགས་ལ་སླེབས་ཨེ་སི་ཡོད་ར་ཡ། འོ་དེ་གི་ཚ་གྲང་ཤོར་ནས་ཡ། ཨ་ནི་ཆམ་པ་རྒྱབ་འགྲོ་བྱས་ས། འོ་བྱས་ནས་ཨ་ནི་བཟོ་ཡ་འགྲོ་གལ་ཅིག་རག་མ་སོང་ར། ཨ་ནི་ནམ་རྒྱུན་ནས་ད་ང་ལྡི་ལི་འགྲོ་དུས་ཙམ་པ་ཡ་ང་འདི་བྱེད་ཀྱི་ཡོད། ཤ་ཏབ་ཏི་ལ་འགྲོ་ཡོད། ད་ད་ལྟ་དེ་ང་ཚོ་དེ་ཊེན་གསར་པ་ཞིག་ལས་ཝན་དེ་བྷ་རད་ལས། ཨ་ནི་ཝན་དེ་ཊེན་པ། ད་ཤི་ནོ་ལ། ད་ཡ་འོ་ཕྱིན་ཡ། ཨ་ནི་བི་ཌི་ཡོ་ཁ་ཤས་ཤིག་བཟོས་ཡིན་ར་ཡ། ད་ཨ་འདི་འགྲོ་མང་པོ་འགྲོ་ད་བཟོས་ར་མ་སོང་། ད་ཏིས་ཅིག་ཀི་ལིབ་ཁ་ཤས་ཁ་ཤས་འགྲོ་ཡོད། ཨ་ནི་ཕྱུ་པ་འགྲོ་ཉོ་ག་འགྲོ་དུས་ཙམ་པ་ཨ་ནི་ཕྱུ་པ་གི་རས་ཆ་གསར་པ་འགྲོ་མང་པོ་ཁ་ཤས་ཤིག་སླེབས་ཤག་ར། ཨ་ནི་ཁ་ལག་ཟ་འགྲོ་ད་འོ་འགྲོ་དུས་ཅིག་བི་ཌི་ཡོ་བཟོས་ཡིན་པ། ཨ་ནི་འོ་ཕྱིན་ནས་ཨ་ནི་ཀི་ལིབ་ཁ་ཤས་ཤིག་ཨ་ནི་དེ་ཁྱེད་རང་ཚོ་ལྟ་རོགས་གྱིས་ར། ཨ་ནི་ད་ངེད་ཀྱི་ལྡི་ལི་ག་ཅིག་བི་ཌི་ཡོ་ཆུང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 ་འགྲོ་ཡ། ཀི་ལིབ་ཆུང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 ་འགྲོ་བཟོས། ཨ་ནི་ཚང་མ་མར་བྱས། ཨ་ནི་ངས་འོ་དེ་བི་ཌི་ཡོ་ཁ་ཤས་ཤིག་དེ་བླུགས་བཞིན་པ། ཨ་ནི་དེ་ལྡི་ལི་གནམ་གཤིས་ད་ཡ། ཚ་པོ་ཚ་པོ་འདུག་དང་པོ་སླེབས་པ་ད་ཨ་མ་ཞུ་ན་ལ་ད་ལྟ་དེ་ཝན་དེ་བྷ་རད་ཨེགས་པི་རེས་དེ་ཡ་ཨ་ནན་བི་ཧར་བར་དུ་འགྲོ་གི་འདུག་ར། ཕ་ནས་ནི་རེལ་ཝེ་སི་ཊེ་ཤན་ནས་ཕྱི་ལོགས་ཐོན་པ་ད་ཨ་མ་ཚ་པ་ཚ་ལ། ང་ཚོ་ཀླེ་མེན་ཊའུན་གཞིས་ཆགས་དེ་ཡ་ཏིས་ཅིག་ཚ་པ་ཚ་པོ་འགྲོ་དེ་ག་སི་ཡོད་མ་རེད། གནམ་གཤིས་ཡ་ཏིས་ཅིག་སྐྱིད་པོ་འགྲོ་ཡོད་ག་ལ་ན། ད་ཏིས་ཅིག་གཡས་གཡོན་འགྲོ་ཇང་གལ་འགྲོ་ཡོད་ཨ། འོ་ཅི་ནས་རླུང་ཏིས་ཅིག་བསིལ་འགྲོ་གི་རེད། ཏེ་ཞེ་ན་ཚོ་ལྡི་ལི་འགྲོ་ད་ཡོད་མ་རེད་ཞེ་ན་ལ། ཕ་ཡུལ་སླེབས་པ་ད་ཡ་ཅིག་མེ་འབར་བ་འགྲོ་ཆགས་སེ་ཅོག་ཡོད་དོ། དེ་ཚོ་ལ་ནི་ཡ་ཕྱི་ལོགས་འགྲོ་ད་ཨོབ་བི་ཡས་ར་ཡ་ཕ་ཡུལ་འགྲོ་ན་པན་ཇབ་བ་སི་ཏི་དེ་ད་འགྲོ་དགོས་ཡོད་པ་ར་ཡ། བོད་པ་སུ་ཡིན་ན་ད་པ་ཀ་ཀ་ཅི་འགྲོ་ད། ཡང་མིན་ན་ཆུ་བ་འགྲོ་ད། ཀྲོ་ནི་ཨང་ཀལ་ས་ལ་ཅ་ལག་འགྲོ་ནི་ཡ་དེ་ཚོ་ཚང་མ་ད་ཡིན་གཅིག་མིན་གཅིག་འགྲོ་དགོས་ད། ཐེངས་མ་གཅིག་འགྲོ་ན་ལྡི་ལི་ལ། ཕར་འགྲོ་ཕ་ནས་ནས་ཚུར་སླེབས། ཡང་རུམ་ལ་འགྲོ་ཨེ་སི་ལ་བསྡད། ཚ་གྲང་ཤོར་ས་ཉིན་པ་པས། འོ་བྱས་ནས་ད་ད་ལྟ་ཨོ་སི་འགྲོ་ཞིག་འདུག་ར་ཡ། ད་ཨ་ནི་ལྡི་ལི་གི་ལས་ཀ་དེ་ཚོ། ལས་ཀ་ལབ་ན་ད་འདྲེ་སོ་སོ་ལས་ཀ་འདྲེ་གལ་ཆེན་པོ་འགྲོ་འདྲེ་འགྲོ་མ་ད། སོ་སོ་ཧེ་ད་འགྲོ་ཡ་གི་རྒྱུ་མཚན་དེ་ཡིན་པ་ངའི་དགའ་རོགས་ཀྱི་ཅོ་ཅོ་ལས་སོ། ལས་ཨ་ནི་ཉི་མ་ཆུང་ཆུང་ཞིག་སྤྲད་ས། འོ་ནི་གི་ད་སྟེ་མ་བསམ་ས། ནམ་རྒྱུན་ནས་ཡོད། ང་དེ་ངའི་ཅའིལ་ཧུཌ་ཕྲེན་ཌི་ཅིག་ཡོད། མོ་མིང་ཀུང་བ་ཆུང་ཉིད་རེད་ལ། ཨ་ནི་མོ་རྩ་ལ་ཡ་ཀོ་ཆི་ཀ་ཅིག་ཡ། ད་རིསི་བེན་ཌི་ལབ་ཀྱི་རེད་ཁ་ལ་ཅིག་འདུག་ར་ཡ། ཆུང་ཆུང་ཞིག་འདུག་ང་ད་སྔོན་མ་ནས་ཡོད་ན་འགྲོ་ས་ད་ང་བསམ་ས་ད་མ། ད་སོ་སོ་ཕྱི་གི་སྤུན་ཀྱག་འགྲོ་འདི་འགྲོ་འདི་ཞུ་ཡོད་མ་རེད་ཡ། ཨ་ནི་ད་སེམས་པ་ནང་བསམ་ས་ཡ་གར་མོ་གར་བྱེད་ན་ཡ་ང་འདི་ལྟ་ཡ་ང་ར་རྩ་ལ་ཡོད་བ་ད་བྱེད་ཀྱི་ཡིན་བསམ་ས་ཡ། ཨ་རེ་འདི་ལ་བ་ད་དེ་ཨ་ལས་བྱ། ཡ་འདི་ན་ཚང་མ་ཡ་འདི་མ་བསྟན། ངའི་ལས་འདི་འདི་ལ་བ་ད་འདི། ཨ་མ་ང་ད་ཡ་ཅིག་སེམས་པ་གས་ལས་བྱ། ང་ད་ཡེ་གས་ང་ཡ་ཨེ་འདྲེ་འགྲོ། ཧེན་བེག་འགྲོ་ད་ང་ཏན་ཏན་ཞེ་དྲག་འགྲོ་ག་ཡིན་མེད་ར་ཡ། ཡིན་ནའི་ང་དེ་དེ་དཔེ་སྙིང་རྗེ་པོ་མཐོང་སོང་། ཉི་མ་ནས་ང་གྲོགས་མོ་ལ་ཅིག་ཙམ་མཐོང་ར་ཡང་ཡོད་ན་འགྲོ་མཐོང་སོང་ད་ང་ད། ཨ་མ་ང་ར་ཡོད་བ་ད་བྱེད་ཀྱི་བསམ་ས་ཏག་ཏག་ཨ་ཅེ་འདི་བཀོད་ཡིན་གྱོ། ཡོད་སྙིང་རྗེ་པོ་ད། ང་ད་ཡོད་ཚོན་མདོག་ད་དེ་རང་ང་ན་འགྲོ་ས་ར་ཡ། འདི་ཅིག་བསྐུར་སོང་ཡ་ཨ་ཅག་གིས། ངའི་དགའ་རོགས་ཀྱི་ཨ་ཅག་རྒན་པ་ཡོད། འོ་འདི་འདི་བསྐུར་སོང་ཨ། འདི་མཉམ་དུ་ང་ལ་ཌྲེས་ཅིག་བསྐུར་སོང་ཡ། ཌྲེས་ད་འདི་རེད་ཤག་ག་རེ། འདི་འགྲོ་རེད་ཤག་ཡ། འདི་སྐོ་ལར་ཡོད་འགྲོ་ཡ། འདི་འགྲོ་ཌྲེས། ཧ་ལས་ན་ནི་གི་ཏིས་ཅིག་འོག་པ་དུ་ཡོད་སར། ང་འདི་དེ་ཡ། པྲིན་ཊི་འདི་ང་ན་ཌྲེས། སམ་རིཆ་རུབ་རེད་ད་ཡ། ཡིན་ནའི་ཡ། ངས་གོན་ཡ་ད་གོན་ཡ་ར་ཡ་སྙིང་རྗེ། སྙིང་རྗེ་ཨ་ཅག་ད་སྙིང་རྗེ་སྙིང་རྗེ་མོ་བསྐུར་སོང་ཡ། གོན་ཡ་ར་ཡ་ཏིས་ཅིག་ཊའིཊ་ཆགས་འདུག་ར། ད་དེཊ་མིནས་ང་ཡ་ཏིས་ཅིག་ཝེཊ་དེ་ལུས་བྱེད་དགོས་ཟེར། ང་དེ་དེ་དཔེ་སྙིང་རྗེ་མོ་འདུག་ན་རིན་ཆེན་ཐུགས་རྗེ་གནང་། ཨ་ནི་མཉམ་དུ་ལ་ཡ། ང་ལ་ད་ཅོ་ཅོ་འདོད་ར། ཅོ་ཅོ་དང་ཅོ་ཅོ་སྐྱེ་དམན་གྱིས་ཨ་ནི་ང་ལ་དེ་རྙིང་པ་སྤྲད་ས། དེ་དེ་དེ་རེད། ལོང་ཅེམ་ལས་ཤི་འདུག་འོ་འདི་རེད། དེ་ད་ང་ཡང་མང་པོ་མཐོང་མྱོང་ར་ཡ། སོ་སོ་ལ་ད་མེད་ར་ཡ། མི་རྩ་ལ་མཐོང་མྱོང་ད་མི་ཁ་ཤས་ཡོད་ར་ཡ། ད་རོགས་པ་ཁ་ཤས་སྤུན་ཀྱག་བྱེད་མཁན་ཡོད་མེད་དེ་ཚོ་ཡོད་ར་ཡ། དེ་ཚོ་གི་མཐོང་སོང་ར། དེ་དེ་སྙིང་རྗེ་མོ་འདུག་དེ་དེ་ཡ། ང་ཆེ་ཆུང་པོ་ཆགས་ད། ཨ་འདི་སི་པེ་སི་པེ་འདུག་ང་ལ་དེ་ད་ལྟ་ལོང་ཅེམ་ག་ཅིག་དེ་ཡ། ལོ་གོ་ཡ་དེ་འགྲོ་རེད་ཤི་ར། ཨ་ནི་ང་ལ་ཉི་མ་ངའི་གྲོགས་མོ་ཉི་ཟླ་ས་ད་ལྟ་ཅའིལ་ཧུཌ་ཕྲེན་ཌི་ཅིག་ཡོད་ལ་ས། ཁོང་ག་ཆུ་ནི་མོ་གིས་ཉི་མ་ང་ལ་ལོང་ཅེམ་ག་ཅིག་དེ་སྤྲད་ས། ཡ་དེ་དེ་དེ་རེད་ཤི། ལོ། ལོ་ཁེ་ཡ། དེ་ཡ་ལོང་ཅེམ་ག་ཅིག་རེད་ཤག་དེ་ང་ཡ་བེད་སྤྱོད་ད་ཐེངས་མ་གཅིག་ང་ཚོ་དེ་གཞས་འགྲོ་འཁྲབ་དུས་ཙམ་པ་ཡ་སློབ་གྲྭ་བེག་འགྲོ་ཅིག་དགོས་དོ་ཡ། འོ་དེ་གི་བེད་སྤྱོད་ཞིག་བཏང་ཡིན་པ་ཡ། གཞན་པ་ད་ངས་ད་ལྟ་ད་ཁྱིམ་མེད། མོ་ད་ཉི་མ་མོ་ཕྱི་རྒྱལ་ནས་སླེབས་དུས་ཙམ་པ་ང་ལ་སྙིང་རྗེ་མོ་རྙིང་པ་སྤྲད་ས། དེ་ཅོ་ཅོ་ཡི་དེ། ངས་ད་ཁ་ལོར་ད། ད་ཕྱི་རྒྱལ་ནས་ད་རྙིང་པ་འགྲོ་དགོས་ཡ་འགྲོ་ལབ་དུས་ཙམ་པ་ཡ་ལམ་སང་ང་ཚོ་ང་ད་ཡོད་ངོ་ཚ་བོ་ཡོད། ཁྱེད་མོ་གོ་ལེ་ད་ཁྱེད་ད་གོ་མི་འདུག་ར་ཡ་དངོས་གནས་ལེ། ཡིན་ནའི་ད་སྙིང་རྗེ། ག་རེ་མོ་ག་རེ་ཡིན་ན་ར། འདི་ངའི་མི་ཚེ་ནང་གི་ཡ། One of the best gift ལབ་ཡིན་ད། ཉི་མ་ནས་ངས་ནི་ང་ར་བོའི་ཕྲེན་ཌི་ལ་ལབ་ཡིན་ར་ཡ། ད་ཁྱོད་ག་དུས་ད་ཕྱི་རྒྱལ་ནས་ཚུར་སླེབས་ར་ལབ་ར་ཡ། འོ་ཡ་དུ་ག་རེ་མོ་ག་རེ་བྱས་ན་ཁྱེད་ཀུ་ཆུ་མོ་ལས་ང་པ་སི། འདི་ག་རེ། ཧེན་ཌི་བེག་འགྲོ་དང་ང་འདི་ཁྱེད་ཀུ་ཆུ་མོ་ལས་ར་པ་སི་ང་འདི་ཆུང་ཆུང་འདི་ཁྱེར་ནས་ཤོག་ལབ་ར་ཏག་ཏག་འདི་སྤྲད་ས་ལས་བྱ། དེ་ཡིན་ན་ད་འདི་ཆུ་ལ་ང་ར་རྟེན་འབྲེལ་འགྲོ་གཅིག་ལ་ཁྱེར་འགྲོ་ལས་བྱ། ད་ཡན་བོའི་ཕྲེན་ཌི་ནས་བྱུང་བ་ཕྱི་རྒྱལ་ནས་སླེབས་ན་ཡང་ང་ལམ་སང་ཅ་ལག་གཞན་པ་ཞིག་ང་ཡིན་ད་ལས། བཟོ་བ་ལས་ཁོ་ར་སླེབས་ན་དེ་ལས་མ་ད་ག་ས་མར་ལས་བྱ། ད་ད་ག་རང་ཡིན། ཨ་ནི་འདི་ཝི་ལོག་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་མཇུག་མ་མུ་མཐུད་ནས་ད་ཝི་ལོག་བཟོས་བཟོས་བྱེད་གོ། ད་གཞས་ཀྱི་ཝི་ལོག་འགྲོ་བཟོས་ན་ད་ཧ་གོ་ཡ་ཀོ་པི་རའིཊ་རང་སླེབས་འདུག་ར་ཡ། ཨ་ནི་ད་དེང་སང་ཡང་སྒོར་གཞས་ཞུ་ཐར་དེ་དོ། ང་ར་གཞས་འཁྲབ་པ་ཡང་དགའ་བོ་ཡོད་ར་ཡ། ཨ་ནི་དེ་གཅིག་བི་ཌི་ཡོ་དེ་ད་མཚམས་མཚམས་སྒོར་གཞས་འདྲ་བོ་ད་ཨ་ནི་སུ་ཡིན་ཅི་ཡོད། ང་ལ་འདི་སུ་ཇེ་སི་ཊི་བྱས་སོང་། ད་ང་ཚོ་ང་ད་དེ་ད་ང་ཀླེ་མེན་ཊའུན་ལ་བསྡད་ཀྱི་ཡོད་དོན་གྲུབ་གླིང་ལ། ཨ་ནི་དོན་གྲུབ་གླིང་གི་གཞིས་ཆགས་ཀྱི་དེ་གཅིག་བི་ཌི་ཡོ་གཅིག་བཟོས་ན་ལ་ག་ལ་ན་ད་ང་ཚོ་གཞིས་ཆགས་ལ་ད་མི་མང་ཆེ་ད་ཕྱི་རྒྱལ་ལ་བསྡད་ཡོད་ར་ཡ། ད་ཁ་ཤས་སླེབས་ཡ་མ་ར། ཨ་ནི་ད་གཞིས་ཆགས་ད་ཅེན་ཇེས་ག་རེ་ག་རེ་འགྲོ་རེད། ཨ་ནི་ཉི་མ་ང་ཚོ་སློབ་གྲྭ་ག་འདྲས་དེང་སང་ག་འདྲས་ཡོད་རེད། ཧོ་སི་ཊེལ་འདྲ་བོ་ད་ནི་ཡོད་ར། ད་སོ་སོ་ནང་འདྲ་བོ་ད་ཁྱིམ་མཚེས་ཀྱི་ནང་འདྲ་བོ་ཅིག་ཡོད་ར་ཡ། འོ་འགྲོ་ནི་བི་ཌི་ཡོ་ཁ་ཤས་ཤིག་གཞིས་ཆགས་ཀྱི་བཟོས་ན་དགའ་ས་རེད་འགྲོ་ཞིག་ལབ་ས་ར་ཡ། ད་ངས་འོ་འདི་བཟོ་དགོས་བསམ་སོང་། བྱུང་མ་ད་ནེག་སི་ཊི་ཝི་ལོག་ཡིན་ན་རེད། འདི་གི་ནེག་སི་ཊི་ཡིན་ན་རེད། ཨ་ནི་འོ་འདི་ཡིན་ནི་ད་ག་རང་ཡིན། ཨ་ནི་ཚང་མ་དེ་བརྙན་ཐུང་དེ་སྤྲོ་བོ་བྱུང་ཡོད་ན་ཨ་ནི་སྐུ་མཁྱེན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཡ་ཡ། ཚང་མ་ཅག་པོ་གྱིས། བའི།